པའི་སེམས་པ་བཟང་པོ་བྱས་མོ་སི་ཀི་ཊོ་ལ་ཡ་ཁྲག་ཅིག་སྤྲད་པ་ཡིན་ནའི་ཁོས་ཅང་དེ་ཁྲག་སྦྱིན་བཅུག་བསམ་པའི་ཁོ་དེ་ཁྲག་སྦྱིན་མཁན་དེ་ལ་ཡ་ཅིག་པའི་ཅིག་ག་ཚོད་རེད། ཐུགས་རྗེ་ཆེ་ཞུ་དུ་དྲན་ག་ཡོད་བསམ་དྲན་གི། ཁྱི་དང་ཞི་མི་དང་དེ་ཚོའི་སྤྱིར་བཏང་ད་དེ་ཚོའི་གྲས་དེ་ཕར་ཡག་པོ་བྱས་ན་ཤེས་ཀྱི་འདུག་བ། ཧན་ཚུར་ཡག་པོ་བྱེད་ཀྱི་འདུག་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཕར་ཡག་པོ་བྱས་ན་ཚུར་ཡག་པོ་བྱས་ཡོད་ཡ་དེ་གིས་རང་ལ་ཕན་གྱི་འདུག་བ། རང་སེམས་ལ་སྐྱིད་པོ་འདུག་བ། རེད་བ། དཔེར་ན་ཁྱི་ཞིག་ཆ་བཞག་ན་ཁྱི་དེ་གི་སོ་རུ་བསྟན་བྱས་བྱས་པ་ཡིན་ན་བདེ་པོ་ཞིག་མི་འདུག་བ། ཁྱི་དེ་གཞུག་གུ་རིལ་རིལ་བྱས་པའི་ལྕེ་ལེབ་ཙམ་མར་བཏོན་བྱས་ཨ་ནི་ལག་པའི་རྐང་ཐང་ཅ་ལག་འདུག་སེ་བརྒྱབ་ན་ཚུར་སྐྱིད་པོ་ཞིག་འདུག་བ། ཤེས་སོང་བ། དེ་ཡོང་ཡ་དེ་ཕར་ཡག་པོ་བྱས་ན་ཚུར་ཡག་པོ་བྱེད་ཀྱི་རེད་བ། ས་འདི་ཁོ་ཆོས་ཉིད་རེད་ཟེར་གྱི་མི་འདུག་གས། ཕར་ཡག་པོ་ཞིག་བྱས་ན་དེའི་ལན་དེ་སོ་སོ་ཅིག་སེམས་ལ་ཅིག་དགའ་ཚོར་ཡོང་ཡག་ཅིག་གི་ཚུར་ལན་བྱུང་གི་འདུག་བ། ས་དེ་ཡག་པོ་བྱས་ན་འབྲས་བུ་ཡག་པོ་ཡོང་གི་རེད་ཟེར་ཏེ་ཕར་ཡག་པོ་བྱས་ན་ཚུར་འབྲས་བུ་ཡག་པོ་ཡོང་གི་རེད་ཟེར་ཞིག་དེའི་ཆ་ནས་བསམ་བློ་བཏང་པ་ཡིན་ན། སོ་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 འགྲམ་པ་བྱུར་བྱུར་བྱས་པ་ཡིན་ན། སོ་སོ་དམིགས་བསལ་དགའ་སྐད་འདུག་གས། གས་འདུག་མི་འདུག་ཁྱི་རུ་ཞིག་ལས་འདུག་འདུག་བྱམས་པོ་བྱས་ན་ཁོ་རྒྱུད་ཐ་དད་པ་ཅིག་ལ་ཡ་ཁོ་ཕར་བྱམས་པོ་བྱས་པ་ཡིན་དུས་ཁོས་ཚུར་དགའ་པོ་བྱེད་ཀྱི་རེད། ཚུར་དགའ་པོ་བྱེད་དུས་སོ་སོ་སྐྱིད་པོ་ཞིག་འདུག་ག་ད་སོ་སོ་སོ་ཨ་ཙི་ཁྱོད་རང་ཡག་ལ་ཨ་ཟེར་འདུག་ཟེར་ན་གས་འདུག་གས། ཡང་ཡང་ཟེར་གི་འདུག་གས། གས་འདུག་མི་འདུག་ས་དེ་རིང་ཡིན་དུས་ཙང་ནས་ཕར་བཟང་པོ་བྱས་ན་ཚུར་འབྲས་བུ་དེ་མ་ཐག་ལ་ཡ་ཡག་པོ་ཡོང་བསྡད་ཡ་ཅིག་གི་བྱས་ཙང་བཟང་པོ་བྱས་ན་བཟང་པོ་ཡོང་གི་རེད། ངན་པ་བྱས་ན་ངན་པ་ཡོང་གི་རེད་ཟེར་ཡ་དེ་ཕར་འདིའི་ཐོག་ནས་བཤད་ཐུབ་ཡ་བཟོ་ཞིག་མི་འདུག་གས། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཞན་ལ་གནོད་པ་བྱས་པ་ཡིན་ན། གཞན་རྒྱུད་ཐ་དད་པ་གཅིག་ལ་ཡ་ཕར་གནོད་པ་བྱས་པ་ཡིན་ན། དེའི་ལན་དེ་གཞུག་གུ་སོ་སོ་མ་སྐྱིད་པ་ཡོང་ཡ་ཞིག་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། དགེ་བ་ཟེར་ཡ་དེ་སྒྲུབ་ཡ་དེ། ཕལ་ཆེར་དེ་དེ་གཞན་ལ་བརྟེན་ནས་ཡོང་གི་འདུག་བ། འདུག་བ། སྡིག་པ་ཟེར་ཡ་དེ་ཕལ་ཆེར་གཞན་ལ་བརྟེན་ནས་ཡོང་གི་འདུག་བ། ད་དེ་སྐབས་དེ་ད་གཙོ་བོ་དེ། ད་ང་རང་ཚོའི་དཔེར་ན་སོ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 ་གཅིག་པུ་ཆ་བཞག་ནས། ང་རང་ཚོ་མི་ཡིན་དུས་ཙང་ནས་མིའི་སྤྱི་ཚོགས་མཉམ་དུ་ལ་མེད་ན་སོ་སོ་གཅིག་པོ་ཁུངས་འཁྱོལ་ས་གང་ཡོད་མ་རེད་པ། ད་སྤྱི་ཚོགས་ཤིག་ནང་ལོགས་ལ་བསྡད་ཕྱིན་ཆད་ལ་ཡ། གང་ལྟར་གཞན་ལ་ཕན་པའི་བློ་ཞིག་ཡོད་ན་སོ་སོ་སྐྱིད་པ་ཡོད་ཨ། ད་གཞན་ལ་ཡ་གནོད་པ་བྱས་ན་རང་མ་སྐྱིད་པ་ཡོད་ཨ་ཅེས་ཕལ་ཆེར་འདུག་ཨ། ད་དེ་འདྲ་ཅིག་གི་གནས་སྟངས་ཀྱི་འོག་ནས་ཇི་ཙམ་གྱི་གཞན་ཕན་གྱི་བློ་ཞིག་ཡོད་ན་རང་ལ་ཁེ་ཕན་འདུག་ཨ། དཔེར་ན་ཁྱིམ་ཚང་གཅིག་གི་ནང་ལོགས་ལ་ཁྱེད་རང་ཚོ་དཔེར་ན་ཁྱིམ་ཚང་དཔེར་ན་མི་ལྔ་དྲུག་ཡོད་པའི་ཁྱིམ་ཚང་ནང་ཆ་བཞག་ན། ཁྱིམ་ཚང་དེའི་ནང་གི་མི་གཅིག་ཁྱིམ་ཚང་གི་རོགས་པ་ཚོ་བསམ་བློ་ཁྱོན་ནས་མ་བཏང་བྱས་ནས་ཁོ་རའི་སྣང་བ་གང་འདྲ་ཞིག་ཕྱིན་པ་ཡིན་ན། ཁྱིམ་ཚང་འདི་སྐྱིད་པོ་ཡོང་མ་རེད་པ། ཁྱིམ་ཚང་དེའི་ནང་གི་མི་དེ་ཁྱིམ་སྤྱིའི་བསམ་བློ་བཏང་ནས་སོ་སོ་སྒེར་པ་ལ་ཏོག་ཙམ་དཀའ་ངལ་འཕྲད་པ་ཡིན་ནའི་ང་ཚོ་ཁྱིམ་ཚང་སྤྱི་ཟེར་བསམ་བློ་བཏང་པ་ཡིན་ན་ཁྱིམ་སྤྱི་དེ་སྐྱིད་པ་ཡོང་གི་རེད་པ། འདུག་བ། ད་འདུག་སེ་ཕར་རྒྱ་སྐྱེད་ཡོང་དུས་ཙང་ནས། ང་རང་ཚོ་ཚེ་འདིའི་དབང་དུ་བྱས་པ་ཡིན་ན་ཡང་ཇི་ཙམ་གྱི་གཞན་ཕན་གྱི་བློ་ཞིག་ཡོད་པ་ཡིན་ན། སྤྱི་དེ་བསྡད་ཅིག་དང་སྤྱི་དེ་ལ་ཕན་ཡག་ཅིག་གི། མཐའ་མ་སྤྱི་དེ་ལ་ཡང་ཁ་ཡོད་ལག་ཡོད་ཕན་ཐོགས་ཟེར་མ་བྱུང་ནའི་སོ་སོའི་སེམས་ནང་ལོགས་ལ་འགྱོད་པ་མེད་པ། ངས་བསམ་པ་རྣམ་དག་བྱས་པ་ཡིན་བསམ་པ་ཅིག་གིས་སོ་འགྱོད་པ་མེད་པ་ཞིག་འདུག་བ། སྐྱིད་པོ་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་སེམས་བསྐྱེད་ཟེར་སོ་སོ་གཅིག་པོ་ད་བདེ་བ་བདེ་སྡུག་ག་ཚོད་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གཅིག་པོ་བསམ་བློ་བཏང་མ་ཡིན་པ་གཞན་གང་དུ་སེམས་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་བསམ་བློ་བཏང་པ་ཡིན་ན་རང་ལ་ཁེ་ཕན་འདུག་བ། ཤེས་སོང་བ། ས་བདག་དང་གཞན་ཟེར་ཡག་དེ་མ་གཞི་བདག་གི་བདེ་སྡུག་དེ་རང་གི་ག་ཚོད་ད་དཔེར་ན་བདག་གི་དཔེར་ན་ལུས་ཚོར་བདེ་བ་དང་སེམས་ཚོར་བདེ་བ་དེ་བདག་རང་གི་ལོངས་སྤྱད་བྱ་རེད་མ་གཏོགས་གང་ཟག་གཞན་གྱི་ལོངས་སྤྱད་བྱ་མ་རེད། གང་ཟག་གཞན་གྱི་བདེ་བ་དང་སྡུག་བསྔལ་དེ་གང་ཟག་དེ་དང་དེའི་ལོངས་སྤྱད་བྱ་རེད་མ་གཏོགས་རང་ལ་ད་ཐད་ཀར་བདེ་སྡུག་མྱོང་ཡ་མི་འདུག་སྟེ། ཡིན་ན་ཡང་ཇི་ཙམ་གྱིས་གཞན་ལ་ཚོར་བ་བདེ་བ་ཡོང་ཡ་ཅིག་བྱས་པ་ཡིན་ན་དེའི་འབྲས་བུ་དེ་རང་ལ་ཁེ་ཕན་ཡོང་བསྡད་ཡ། ཇི་ཙམ་གྱིས་གཞན་ལ་གནོད་པ་བྱས་པ་ཡིན་ན་རང་ལ་སྡུག་བསྔལ་ཡོང་ཡ་ཅིག་ཀོ་ད་འདི་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་གཅེས་པར་འཛིན་པ་དེ་མི་འདོད་པའི་ད་རྒྱུ་རེད། གཞན་གཅེས་པར་འཛིན་པ་དེ་འདོད་པའི་བདེ་སྐྱིད་ཀྱི་རྒྱུ་རེད། འདི་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྤྱོད་འཇུག་ནང་ལོགས་ལ་ཡ། ཨ་ནི། ང་ཚང་འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་། འདི་གསུངས་ཡིན་པ་རེད།